དེ་རིང་ཕྱི་ཟླ་9པའི་ཚེས་26་རེས་གཟའ་ཕུར་བུའི་ཉིན་གྱི་དྲ་བརྙན་གསར་འགྱུར་དེ་འགོ་འཛུགས་ཞུ་གི་ཡིན། ཐོག་མར་གསར་འགྱུར་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ང་རིག་ལྡན་སྒྲོལ་མ་ཡིན། དེ་རིང་གི་གསར་འགྱུར་ནང་། བཞུགས་སྒར་ཕོ་བྲང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་བཞུགས་ཐོག་ནང་པའི་གཞུང་ལས་བཤད་པའི་ཚན་རིག་དང་ལྟ་གྲུབ་ཀུན་བཏུས་པོད་གཉིས་ཕྱོགས་སྒྲིག་ལེགས་གྲུབ་ཀྱི་གྲོས་གླེང་ལྷན་ཚོགས་ཤིག་གནང་བཞག། སྐུ་ཞབས་རོ་བར་ཊི་ཕོར་ཌི་གི་སྐུ་ཚེའི་འཕེན་པ་རྫོགས་པར་སྤྱི་འཐུས་ལྷན་ཚོགས་ཀྱི་ནང་མྱ་ངན་གུས་འདུད་ཞུས་འདུག། རྒྱ་གར་གྱི་སྲིད་བློན་མཆོག་གིས་ཀཱཤ་མིར་ནང་འཇིགས་སྐུལ་དྲག་སྤྱོད་པས་ཉེན་རྟོག་ལས་ཁུངས་དང་དམག་སྒར་གྱི་ཐོག་དྲག་སྤྱོད་སྤེལ་བར་ཐུགས་ཕམ་ཆེན་པོ་གནང་ཡོད་པ་སོགས་ད་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་བཞུགས་སྒར་ཕོ་བྲང་དུ་འཛམ་གླིང་གི་ནང་པའི་མཁས་པ་25་ལྷག་མཉམ་ཞུགས་གནང་བའི་གྲོས་གླེང་ལྷན་ཚོགས་ཤིག་ཕྱི་ཚེས་23་ནས་25་བར་ཉིན་གྲངས་གསུམ་རིང་གནང་འདུག་པའི་སར། རྒྱ་གར་འཕགས་པའི་ཡུལ་གྱི་ནང་པའི་གཞུང་ལས་བཤད་པའི་ཚན་རིག་དང་ལྟ་གྲུབ་ཀུན་བཏུས་སམ། ཚན་རིག་དང་འབྲེལ་བའི་པོད་གཉིས་ཕྱོགས་སྒྲིག་ལེགས་གྲུབ་བྱུང་བར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་དགྱེས་ཚོར་ཆེན་པོ་གནང་འདུག། དཔེ་དེབ་རྩོམ་སྒྲིག་ཚོགས་ཆུང་གི་ཚོགས་གཙོ་རྣམ་གྲྭ་མཁན་པོ་ཁྲོམ་ཐོག་རིན་པོ་ཆེ་མཆོག་གིས་གསུངས་ན། དཔེ་དེབ་འདི་ནི་ལོ་ངོ་གསུམ་རིང་གདན་ས་ཆེན་པོ་ཁག་གི་དགེ་བཤེས་70་ལྷག་གིས་དཔྱད་ཞིབ་གནང་སྟེ་ཕྱོགས་སྒྲིག་ཞུས་པའི་རྗེས། མཁས་དབང་དྲུག་ལས་གྲུབ་པའི་ལག་བསྟར་རྩོམ་སྒྲིག་ཚོགས་པས་རྩོམ་སྒྲིག་གནང་བའི་དཔེ་དེབ་པོད་གཉིས་ཡོད་པའི་པོད་དང་པོ་ནི་ཤེས་བྱ་ཡུལ་གྱི་སྐོར་དང་པོད་གཉིས་པ་ཡུལ་ཅན་ཤེས་པ་བཅས་ཀྱི་སྐོར་ཡིན་པ་རེད། དཔེ་དེབ་འདི་ནི་ཆོས་ལུགས་ཤིག་ལ་དད་པ་ཡོད་མེད་ཀྱི་གནད་དོན་ཞིག་མ་ཡིན་པར། ལོ་ངོ་སྟོང་ཕྲག་གི་རིང་ལ་རྩོད་སྒྲུབ་ཀྱི་རྣམ་དཔྱོད་ལས་གྲུབ་པའི་ནང་སེམས་ཁམས་ཀྱི་མཚན་ཉིད་རིག་པའི་དཔེ་དེབ་ཞིག་ཡིན་པ་དང་། སངས་རྒྱས་ཆོས་ལུགས་ཀྱི་ནང་དུ་འཁོད་པའི་ནང་སེམས་ཁམས་མཚན་ཉིད་རིག་པའི་སྐོར་གྱི་དཔེ་དེབ་དེ་འཛམ་གླིང་གི་སྐད་རིགས་མི་འདྲ་བ་20་ལྷག་གི་ནང་བསྒྱུར་ནས། མིའི་རིགས་ཀྱི་སེམས་ཁམས་མཚན་ཉིད་རིག་པའི་སྟོང་ཆ་གསར་པ་ཞིག་སྐོང་ཐུབ་པའི་རེ་བ་དང་ཡིད་ཆེས་གནང་གི་ཡོད་འདུག། དབྱིན་ཇིའི་མི་རིགས་སྐུ་ཞབས་རོ་བར་ཊི་ཕོར་ཌི་དམ་པ་འདིའི་ཆེད་བོད་མི་མང་སྤྱི་འཐུས་གྲོས་ཚོགས་ཀྱི་ནང་ཁོང་ལ་མྱ་ངན་གྱི་གྲོས་ཆོད་བཞག་གནང་འདུག། དེ་སྔ་བོད་ནང་ཐོག་མར་ཕེབས་མཁན་གྱི་གྲས་དབྱིན་ཇིའི་མི་རིགས་ཡིན་པ་དགུང་གྲངས་90་ཐམ་པར་ཕེབས་པའི་སྐུ་ཞབས་རོ་བར་ཊི་ཕོར་ཌི་མཆོག་ཟླ་བ་འདིའི་ཚེས་20་ཉིན་སྐུ་ཚེའི་འཕེན་པ་རྫོགས་ཡོད་པ་རེད། ཁོང་ནི་དེ་སྔ་1940་ཐམ་པའི་ནང་རྒྱ་གར་དབྱིན་ཇིའི་འོག་ཡོད་པའི་སྐབས། དབྱིན་ཇིའི་དོན་གཅོད་ཁང་གི་རླུང་འཕྲིན་དང་ཏར་འཕྲིན་གྱི་ཕྱག་ལས་གནང་མྱོང་ཡོད་པ་མ་ཟད། རྒྱ་གར་རང་བཙན་ཐོབ་པའི་རྗེས་སུ་སླར་ཡང་བོད་ནང་ཆེད་ཕེབས་ཀྱིས་བོད་གཞུང་གི་ཏར་འཕྲིན་དང་རླུང་འཕྲིན་རྒྱང་སྲིང་ལས་ཁུངས་གསར་འཛུགས་གནང་བ་སོགས་འགན་འཁུར་རྐང་བཞེས་ནས་ལོ་མང་པོའི་རིང་བོད་དོན་གྱི་ཐོག་ཐུགས་ཁུར་ཆེན་པོ་བཞེས་ཡོད་པར་བརྟེན། ཁོང་ལ་དགའ་ལྡན་ཕོ་བྲང་གི་གཞུང་ཞབས་ཀྱི་མཚན་གནས་གནང་སའི་ཕྱི་རྒྱལ་མི་རིགས་ཐོག་མ་དེ་ཆགས་གནང་ཡོད། སྤྱི་འཐུས་གྲོས་ཚོགས་ཀྱི་ཚོགས་དུས་ཐོག་ནས་དམ་པ་ཁོང་གི་བཀའ་དྲིན་རྗེས་དྲན་ཞུ་རྒྱུའི་གྲོས་ཆོད་ཅིག་བཞག་གནང་ཡོད་པའི་ནང་། སྐུ་གཤེགས་དེ་ཉིད་ཀྱི་བྱས་རྗེས་ལ་ཡི་རངས་བསྔགས་བརྗོད་དང་། དམ་པ་ཁོང་གི་ཐུགས་འདུན་བཟང་པོ་རྣམས་ཡོངས་སུ་འགྲུབ་སྟེ། ཚེ་རབས་ཀུན་ཏུ་བདེ་གྲོལ་ཡོང་བའི་སྨོན་འདུན་གནང་ཡོད་པ་མ་ཟད། དམ་པ་ཁོང་གི་རྗེས་ཤུལ་ནང་མི་ཚོར་ཐུགས་གསོའི་འཚམས་འདྲི་ཞུས་པ་དང་སྦྲགས། སྐུ་ཞབས་རོ་བར་ཊི་ཕོར་ཌི་དམ་པ་དེ་ཉིད་ལ་མྱ་ངན་གུས་འདུད་ཞུ་སླད་གྲོས་ཚོགས་ཀྱི་ནང་ངག་བཅད་སྐར་མ་1་གནང་འདུག། ཡང་ཁ་སང་སྤྱི་འཐུས་གྲོས་ཚོགས་ཀྱི་ནང་སྤྱི་འཐུས་གཅིག་གིས་བོད་སྐྱོད་ཞི་བའི་གོམ་བགྲོད་པ་གླིང་ཚ་ཚེ་བརྟན་རྡོ་རྗེ་ལགས་སྐོར་ལ་དྲི་བ་ཞིག་བཏོན་གནང་བར། བོད་མིའི་སྒྲིག་འཛུགས་བདེ་སྲུང་བཀའ་བློན་མཆོག་གིས། ད་ལྟའི་ཆར་གླིང་ཚ་ཚེ་བརྟན་རྡོ་རྗེ་ལགས་ཀྱི་གནས་སྟངས་སྐོར་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་གང་ཡང་མཁྱེན་གྱི་མེད་པ་དང་། ཁོང་གིས་ལས་འགུལ་སྤེལ་བ་དེ་བོད་མིའི་སྒྲིག་འཛུགས་དང་སྒྲིག་འཛུགས་ཁྱབ་ཁོངས་མ་ལག་དང་བཅས་པར་འབྲེལ་བ་གང་ཡང་མེད་པའི་སྐོར་གསུངས་ཏེ། གླིང་ཚ་ཚེ་བརྟན་རྡོ་རྗེ་ལགས་ཁོང་ནི་འཚེ་མེད་ཞི་བ་དང་། ལྷག་པར་དབུ་མའི་ལམ་ལ་ངེས་པ་རྙེད་ནས་སྡུག་དཀའ་ལས་བསྐྱོན་ནས་བློས་གཏོང་ཆེན་པོ་གནང་མཁན་གྱི་ལས་འགུལ་བ་ཞིག་ལ་ངོས་འཛིན་གནང་འདུག། ཡང་དེ་བཞིན་བདེ་སྲུང་བཀའ་བློན་མཆོག་ནས་གླིང་ཚ་ཚེ་བརྟན་རྡོ་རྗེ་ལགས་ཀྱིས་ཐ་ན་སོ་སོའི་ཕ་མ་རྒན་རྒོན་དང་བཟའ་ཟླ་བུ་ཕྲུག་བཅས་པ་བློས་བཏང་ནས་དཀའ་ངལ་ཆེན་པོ་བསྐྱོན་པར་རྗེས་སུ་ཡི་རངས་བྱེད་དགོས་པ་ཞིག་ལ་ངོས་འཛིན་གནང་བ་དང་སྦྲགས། ཁོང་ཕུལ་དུ་བྱུང་བའི་ལས་འགུལ་བ་ཞིག་ཡིན་པ་དང་། དེ་ཡང་འཚེ་མེད་ཞི་བ་དང་དབུ་མའི་ལམ་ལ་ངེས་པ་རྙེད་ནས་ལས་འགུལ་སྤེལ་མཁན་ཞིག་དང་། བདེན་པའི་ཨུ་ཚུགས་ཀྱི་ཐོག་ནས་ལས་འགུལ་སྤེལ་གནང་མཁན་ཞིག་ཡིན་པར་ངོས་འཛིན་གནང་གི་ཡོད་ཅེས་གསུངས་བཞག། བོད་སྐྱོད་ཞི་བའི་གོམ་བགྲོད་པ་གླིང་ཚ་ཚེ་བརྟན་རྡོ་རྗེ་ལགས་འདི་ལོ་ཕྱི་ཟླ་6་པའི་ཚེས་8་ཉིན་གྱི་ཞོགས་པར་རྒྱ་གར་ནུབ་བེང་གོལ་མངའ་སྡེའི་ཀ་ལོན་སྦུག་སྲད་རྒྱུད་གྲྭ་ཚང་ནས་གར་སོང་ཆ་མེད་ཆགས་ཡོད་པ་དང་། དེ་ནས་བཟུང་ད་བར་ཉིན་གྲངས་100་ལྷག་ཕྱིན་ཡོད་ཀྱང་། ཁོང་གི་ནང་མི་སོགས་སུས་ཀྱང་ཁོང་གར་ཡོད་ཤེས་རྟོགས་གསལ་པོ་ཐུབ་ཀྱི་མེད་པ་རེད། ད་རིང་གཟའ་ཕུར་བུའི་ཉིན་བྱང་ཕྱོགས་ཀཱཤ་མིར་མངའ་ཁུལ་དུ་འཇིགས་སྐུལ་དྲག་སྤྱོད་པས་གློ་བུར་ཉེན་རྟོག་ལས་ཁུངས་ཤིག་དང་དམག་སྒར་ཞིག་ཏུ་རྒྱ་གར་བའི་དམག་མིའི་སྒྲིག་ཆས་གྱོན་ནས་འཛུལ་བའི་རྗེས། དམག་མི་དང་ཉེན་རྟོག་པ་བཅས་ཁྱོན་བསྡོམས་མི་གྲངས་བརྒྱད་ཙམ་དམར་བསད་བཏང་ཡོད་པ་དང་། གཞན་འགའ་ཤས་ལ་རྨས་སྐྱོན་བཏང་འདུག། གནས་ཚུལ་ཐབས་སྡུག་འདི་བྱུང་བའི་རྗེས་སུ་སྲིད་བློན་ཌོག་ཊར་མན་མོ་ཧན་སིང་མཆོག་གིས་སྤྱི་བསྒྲགས་ཤིག་སྤེལ་གནང་བའི་ནང་། ཞི་བདེ་བརྟན་ལྷིང་ལ་འཇིགས་སྐུལ་བྱེད་མཁན་ཚོས་ཤིན་ཏུ་མ་རུང་བའི་བྱ་སྤྱོད་དེ་འདྲ་ཞིག་སྤེལ་བ་ནི་ཧ་ཅང་ཐབས་སྡུག་གི་བྱ་སྤྱོད་ཞིག་རེད། འོན་ཀྱང་བྱ་སྤྱོད་འདིའི་རིགས་ཀྱིས་དཀའ་ངལ་སེལ་ཐབས་སུ་གྲོས་མོལ་བྱ་རྒྱུའི་བརྒྱུད་རིམ་ལ་དོ་ཕོག་གཏོང་ཐུབ་ཀྱི་མ་རེད་ཅེས་གསུངས་བཞག། ད་རིང་དྲག་སྤྱོད་ཀྱི་ལས་འགུལ་དེ་བཞིན་སྲིད་བློན་སིང་མཆོག་གིས་ཉིན་གཅིག་གི་གོང་པ་ཀི་སི་ཐན་གྱི་སྲིད་བློན་ནཱ་ཝཱዝ་ཤ་རིབ་མཆོག་དང་མཇལ་འཕྲད་གནང་རྒྱུ་ཡིན་ལུགས་གསུངས་པའི་རྗེས་སུ་བྱུང་བའི་གནས་ཚུལ་ཞིག་རེད། སྤྱིར་བཏང་ཇམ་མུ་ཀཱཤ་མིར་མངའ་ཁུལ་དུ་དྲག་སྤྱོད་ཀྱི་ལས་འགུལ་སྤེལ་མཁན་གྱི་རིགས་མང་པོ་ཡོང་གི་ཡོད་ཀྱང་། ད་རེས་དམིགས་བསལ་དམག་མིའི་སྒྲིག་ཆས་གྱོན་ནས་དྲག་སྤྱོད་སྤེལ་བ་དང་། ལྷག་པར་དུ་རིང་མིན་རྒྱ་གར་དང་པ་ཀི་སི་ཐན་གཉིས་ཀྱི་སྲིད་བློན་རྣམ་གཉིས་མཇལ་འཕྲད་གནང་རྒྱུའི་དུས་ཚོད་དང་བསྟུན་ནས་དྲག་སྤྱོད་སྤེལ་བ་དེ་ནི་ཡུལ་གཉིས་ཀྱི་ཞི་འགྲིག་གི་གྲོས་མོལ་ལ་དོ་ཕོག་གཏོང་རྒྱུའི་ཆེད་དམིགས་པ་ཞིག་ཡིན་པའི་དོགས་པ་གནད་དོན་དབྱེ་ཞིབ་པ་ཚོས་གནང་བཞག། ཐེངས་འདིའི་གསར་འགྱུར་ཁག་ཞུས་ཚར། ང་ཚོའི་དྲ་བརྙན་གྱི་གསར་འགྱུར་ལ་ཐུགས་སྣང་གནང་བར་ཐུགས་རྗེ་ཆེ། ཡང་ཐེངས་རྗེས་མ་བསྐྱར་དུ་མཇལ་ཡོང་།